མཚམས་མཚམས་དངོས་གནས་ང་རས་མི་ལ་ཕྲག་དོག་སྐྱེ་གི་འདུག་ང་མིའི་རྒྱབ་ལོགས་ལ་ཡ་མི་བཤད་དུས་ཙམ་པ་སྡུག་གུ་བཤད་པ་ཡིན་ནའི་དཀྲོག་གཏམ་བཟུང་མེད་དྲང་པོ་བཤད་པ་ཡིན་ན་ངས་འདི་ཚོས་ཨོ་རང་འདི་བཤད་ཡ་རྒྱུ་མཚན་ག་རེ་ས་ཞིག་མོད། Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ན་ཅན། ཞེ་སྡང་ཟེར་དེ་ང་ཚོ་མི་ཚང་མའི་འཚོ་བའི་ནང་ལ་ནམ་ཀུན་ཏུ་ལྷག་དང་ལྷག་བཞིན་པའི་གནས་ཚུལ་ཞིག་རེད། དེ་བས་ཀྱང་ཕྲག་དོག་དང་ཞེ་སྡང་ཟེར་དེ་ང་ཚོ་མི་སོ་སོའི་གི་མི་གཤིས་ནང་ལ་ཡོད་ཀྱོག་གི་བསམ་བློའི་འདུ་ཤེས་ཅིག་བྱས་ཙང་ཨ་འདྲས་ཡིན་དུས་ཙམ་པ་ང་ཚོས་ཀྱི་ཕྲག་དོག་དང་ཞེ་སྡང་ཟེར་དུས་དཔེ་ཛ་དྲག་པོ་ཧང་སང་དགོས་པའི་ཉེས་པ་ཤུགས་ཆེན་པོ་ཨ་འདྲས་བརྩིས་པ་ཡིན་ན་ང་ཚོས་དེའི་འགྱུར་ལྡོག་བཏང་ཡག་ལ་ཡང་གནོད་ཞེ་དྲག་འདུག་ཡིན་ནའི་ཕྲག་དོག་དང་ཞེ་སྡང་གིས་རྟག་པར་ང་ཚོའི་སེམས་ནང་སྡུག་བསྔལ་ཤུགས་ཆེན་པོ་སྤྲད་ཡོད་ཙང་བྱས་ཙང་ད་རེས་ང་རས་ག་རེ་ཟེར་ང་ར་སོ་སོས་མི་གཞན་པས་ང་ཕྲག་དོག་བྱེད་དུས་ཡིན་ནའི་འདྲ་ང་རས་མི་གཞན་པར་ཕྲག་དོག་བྱེད་དུས་ཡིན་ནའི་འདྲ་དེ་ག་འདྲས་ཐག་གཅོད་བྱེད་ཀྱི་ཡོད་མེད་དེ་ཁྱེད་རང་ཚོ་མ་མཉམ་སྤྱོད་བྱེད་ཀྱི་ཡིན། དང་པོ་ག་རེ་ཟེར་ན་ང་རས་མི་གཞན་པ་ལ་ཕྲག་དོག་སྐྱེ་ཡ་ཞིག་མེད་པས། མཚམས་མཚམས་དངོས་གནས་ང་རས་མི་ལ་ཕྲག་དོག་སྐྱེ་གི་འདུག་ཤུགས་ཆེན་པོ་འདྲ་སྐྱེ་གི་འདུག་སིབ་སིབ་ཞིག་སྐྱེ་གི་ཨ་འདྲ་ཞིག་སྐྱེ་དུས་ཙམ་པ་ངས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སྔོན་ལ་ང་རས་ང་ར་འཛིན་དགོས་འདུག་ཡོད། ཨོ་འདི་ཕྲག་དོག་རེད་འདུག་བ་ཟེར་ཞིག་མེད། འོ་དེ་འཛིན་དགོས་འདུག་ཡོད། དེ་ངོས་འཛིན་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ལ། སོ་སོས་ཕྲག་དོག་བྱེད་ཀྱི་ཡོད་པ་དེ་ཁས་ལེན་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་ཁས་ལེན་པ་ཡིན་ན་སོ་སོས་དེ་མར་འགྱུར་ལྡོག་བཏང་ཡ་ལ་ཕན་ཐོགས་ཤུགས་ཆེན་པོ་ཞིག་རེད་འདུག་ཁས་མ་ལེན་པ་ཡིན་ན་མི་འདུག་ག་བྱས་ཙང་ངས་ག་རེ་ཟེར་ན་ཨ་འདྲ་བྱེད་ཡོད། ཨོ། རང་གིས་ཕྲག་དོག་བྱེད་ཀྱི་འདུག་ཨ་ཟེར་ཞིག་མེད། རང་མིའི་རྒྱབ་ལོགས་ལ་ཡ་མི་བཤད་དུས་ཙམ་པ་སྡུག་གུ་བཤད་པ་ཡིན་ནའི་དཀྲོག་གཏམ་བཟུང་མེད་དྲང་པོ་བཤད་པ་ཡིན་ན་ངས་འདི་ཚོས་ཨོ་རང་འདི་བཤད་ཡ་རྒྱུ་མཚན་ག་རེ་ཟེར་ཞིག་མེད། རང་འདི་བཤད་དུས་ཙམ་པ་100%་རང་བ་ཅོ་བི་གེ་གཅིག་འདུག་ཟེར་ཞིག་མེད་པས། གལ་སྲིད་རང་གིས་མི་དེ་ཡ་དགའ་པོ་མེད་བྱས་ཕྲག་དོག་མེད་བྱས་ག་གེ་མེད་པ་ཡིན་ན་རང་གིས་མི་དེ་གང་དུས་ཚོད་འཕྲོ་བརླག་སྐོར་བཏང་མ་རེད། ཡིན་ནའི་རང་གིས་མི་དེའི་སྐོར་ལ་བཤད་དུས་ཙམ་པ་དུ་མདོ་ཤུགས་རྒྱོབ་རྒྱོབ་བྱས་བཤད་དུས་ཙམ་པ་100%་རང་གིས་མི་དེ་ཡ་གཅིག་ཡོད་རེད། ཨི་མོ་ཤོན་ཅིག་ད་དེ་ག་རེ་འདུག་ཟེར་ན་ཕྲག་དོག་རེད་བྱས་ཟེར་ཞིག་མེད་པས། ངས་ཧ་གོ་ཡ་ཞིག་མེད། དེ་ཡིན་དུས་ཙམ་པ་ངས་ཁས་ལེན་གྱི་ཡོད། ཁས་ལེན་ཚར་སོང་ན་འཛིན་དགོས་འདོད་པ་རེད་བ། ཁོ་ཤུགས་མེད་འགྱོ་བྱེད་ཀྱི་ཕྲག་དོག་དེ་ཡ། ད་ཤུགས་མེད་འགྱོ་བྱེད་དུས་ཙམ་པ་འདི་གར་ངས་སྣོན་པ་ག་རེ་རྒྱག་ཡོད་ཟེར་ན་རྒྱ་སྐད་རྒྱབ་ན་སོ་ཡི་ཤི་ཟེར་ཞིག་མི་འདུག་གས། ད་ཕོ་ཆོ་བི་གི་ཨོ་ཡག་པོ་དེ་འདྲས་བྱུང་ཤག་ཕོ་ཆོ་བི་གི་ཡག་པོ་དེ་འདྲས་བྱུང་དུས་ཙམ་པ་ཕོ་ཆོ་བི་གི་ངས་རྒྱབ་མ་ཐུབ་པའི་དཀའ་ལས་ཤིག་བརྒྱབ་ཤག་རེད། དེ་ག་ཚོད་བྱེད་དུས་ཙམ་པ་མི་བི་གའི་འབྲས་བུ་དེ་འདྲས་ཐོབ་རེད། ཨ་ཙི་ཡག་ལ་ཟེར་ཞིག་མེད་པས། དེའི་རྐུབ་དེ་སོ་སོས་ཀྱི་ཕོ་ཆོ་བི་གི་རྐུབ་ལ་དགའ་ཚོར་མཉམ་དུ་བྱས་པ་ཡིན་ན་སོ་སོའི་དགའ་ཚོར་དེ་རྟག་པར་ག་རེ་ཟེར་ན་རྒྱ་སྐད་རྒྱབ་ན་ཧྥུ་འདྲ་བྱས་པ་ནང་བཞིན་ཕྱོགས་གཏོགས་ཐོན་ཡག་ཞིག་མེད། ཨ་འདྲས་ཡིན་དུས་ཙམ་པ་སོ་སོས་སོ་སོ་གལ་ཆེན་པོ་དེ་འདྲས་མ་བརྩིས་པ་བྱས་བྱེད་དུས་ཙམ་པ་སོ་སོ་སེམས་དེ་མར་ལྷོད་ལྷོད་རེ་བྱེད་ཀྱི་འདུག་ཡིན་ནའི་ང་ཚོ་མཚམས་མཚམས་སྡུག་བསྔལ་སྐྱེ་ཡག་དེ་ག་རེ་ཟེར་ན་ང་ཚོས་དཔེ་དེ་སྐོར་སོ་སོས་སོ་སོ་ཤུགས་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ཨ་འདྲས་ཡིན་དུས་ང་ཚོ་སོ་སོས་སོ་སོ་སྡུག་པོ་མཐོང་གི་འདུག་དེ་ནས་གཉིས་པ་དེ་ག་རེ་ཟེར་ན། མི་གཞན་པས་སོ་སོར་ཕྲག་དོག་བྱེད་དུས། གལ་སྲིད་འཛམ་བུ་གླིང་འདི་ག་རང་ཕྲག་དོག་བྱེད་མཁན་མི་རྐང་གཅིག་མེད་པ་ཡིན་ན་འདི་ག་རེ་མཚོན་གྱི་རེད་ཟེར་ན་རང་སྐྱོན་མི་ཞེ་དྲག་ཡོད་པ་དེ་མཚོན་གྱི་རེད། བྱས་ཙང་མི་གཞན་པས་རང་ཕྲག་དོག་བྱེད་དུས་ཙམ་པོ་ཕྱོགས་གཅིག་ནས་བཤད་པ་ཡིན་ན་རང་ཡག་པོ་ཡོད་པ་དེ་མཚོན་གྱི་རེད། ཡིན་དུས་ཙམ་པོ་ག་རེ་ཟེར་ན་ཐབས་ཤེས་ཡག་ཤོས་ཡག་ཤོས་ནང་ཡག་ཤོས་ག་རེ་འདུག་ཟེར་ན་མི་གཞན་པས་སོ་སོར་ཕྲག་དོག་བྱས་ཕོག་ཐུག་ཡོད་པའི་སྐད་ཆ་བཤད་རྐང་བཙུགས་ནས་མུག་འགྲོ་དུས་ཙམ་པོ་ག་རེ་བྱེད་དགོས་འདུག་ཟེར་ན་སྙིང་རྗེ་སྐྱེ་ཡ་དེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་རང་གི་དགེ་མཚན་དེ་ཕོ་ཆོ་བི་གི་སེམས་ནང་ལ་བ་ལོང་གོ་ལོང་སུ་ཕོ་ཆོ་བི་གི་ཞི་བདེ་དཀྲུག་ཕོ་ཆོ་བི་གི་མ་སྐྱིད་པ་བྱེད་དགོས་རེད། ཡིན་ནའི་མ་སྐྱིད་པ་བཟོ་མཁན་དེ་རང་རེད་པས་ཟེར་མ་རེད། ཕོ་ཆོ་བི་གི་སོ་སོས་རང་གཟུགས་པོའི་སྒང་ཡོད་པའི་དགེ་མཚན་དེ་གི་བེད་སྤྱོད་བཏང་བྱས་སོ་སོས་སོ་སོ་སྡུག་པོ་བཏང་དགོས་རེད། བྱས་ཙང་ཨ་འདྲ་ཡིན་དུས་ང་ཚོས་སྙིང་རྗེ་སྐྱེ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དང་པོ་ཁག་པོ་ཡོད་རེད། ཡིན་ནའི་གཞུག་གུ་ཡག་པོ་ཡོང་གི་རེད། ཚང་མ་མཉམ་དུ་ཤུགས་རྒྱབ། ཕྲག་དོག་དང་ཞེ་